ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་24་དང་། ཕྱི་ལོ་2025་ལོའི་ཟླ་བ་དང་པོའི་ཚེས་23་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྣམ་གྲོལ་གླིང་བཙུན་དགོན་གྱི་མཁན་མོ་ཐོན་རིམ་དང་པོའི་བཙུན་མ་རྣམས་ལ་མཇལ་ཁའི་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་སྲིད་འཛིན་གསར་པ་སྐུ་ཞབས་ཌོ་ནལ་ཊམ་མཆོག་དང་། ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་གསར་པ་སྐུ་ཞབས་མར་ཁོ་རུ་པི་ཨོ་མཆོག་རྣམ་གཉིས་ལ་འཚམས་འདྲི་ཞུས་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་དི་མ་པུར་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་བའི་སྐོར། བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་གཙོས་པའི་ལས་བྱེད་ཁག་ཅིག་ས་གནས་ཆ་བགོས་ཀྱི་བོད་མིའི་སློབ་གྲྭ་ཁག་ཏུ་བོད་ཀྱི་ཟློས་གར་སྒྱུ་རྩལ་སློབ་གཉེར་ཁང་ངོ་སྤྲོད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་22་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ད་ལྟའི་བཞུགས་གདན་འཇགས་ཡུལ་གདན་ས་བཀྲ་ཤིས་ལྷུན་པོར་རྣམ་གྲོལ་གླིང་བཙུན་དགོན་གྱི་མཁན་མོ་ཐོན་རིམ་དང་པོའི་བཙུན་མ་རྣམས་ལ་མཇལ་ཁའི་བཀའ་སློབ་སྩལ་འདུག། མཇལ་ཁའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུན་མ་རྣམ་པས་ག་ཚོད་ཐུབ་ཐུབ་ཀྱིས་ནང་པའི་སངས་རྒྱས་པའི་བསྟན་པ་ལ་ཞབས་འདེགས་སྒྲུབ་དགོས་པ་མ་ཟད། མགོན་པོ་གང་ཉིད་ཀྱི་ཐུགས་བརྩོན་བཞིན་བཙུན་མ་རྣམ་པས་ཉིན་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་པའི་བཀའ་སློབ་ཕེབས་འདུག། ཡང་བཙུན་མས་སྤྱི་ཚོགས་ནང་ལོགས་ལ་ཡང་ཤེས་ཡོན་དང་དེ་འདྲའི་ཐོག་ལ་ཞབས་འདེགས་སྒྲུབ་ཡ་ཏན་ཏན་ཡང་ཁོ་རང་ཁྱད་ཆོས་ལྡན་པ་ཞིག་ཡོང་ཐུབ་ཀྱི་རེད། ཨེ་ནི་གཟབ་གཟབ་བྱེད་ཤོག་ཧུར་ཐག་བྱེད། ང་རང་ཚང་མ་ལོག་ཁ་ནས་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་བསྟན་པ་ཟེར་བཤད་བསྡད་ཀྱི་ཡོད་རེད་བ། ད་སོ་སོ་རང་གི་ཐོག་ནས་ཅིག་བཙུན་མ་ཅིག་ཡིན་པའི་ཆ་ནས། ག་ཚོད་ཐུབ་ཐུབ་ཀྱི་ཞབས་འདེགས་སྒྲུབ་ཐུབ་ན་སངས་རྒྱས་ཀྱི་བསྟན་པ་ལ་ཕན་གྱི་ཡོད་རེད་བ། ལོ་ཆེ་ཨ། ཁྱེད་སོ་སོ་ལག་ལེན་ཐོག་ནས་གལ་མེད་པ་བྱེད། ཨེ་ནི་ཁ་ནས་བསྟན་པ་རྒྱས་པ་ཤོག་བསྟན་པ་རྒྱས་པ་ཤོག་ཟེར་ནས་དེ་ད་ག་ཚོད་འཁྲབ་ཤེས་པ་བཟོ་ཞིག་མ་གཏོགས་གལ་མི་འདུག་པ། ཨེ་ནི་ཧུར་ཐག་བྱེད་ཨ། ངའི་ངོས་ནས་ཆ་བཞག་ན། ཞོགས་ཀས་ཡར་ལངས་པ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་བྱས་ནས། ག་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་ཡིན་པའི་ངོས་ནས། གཉིད་སད་མ་ཐག་ཏུ་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་དེ་འདྲ་གི་ཐོག་ནས་ཅིག་གི་བསྟན་པའི་ཞབས་འདེགས་སྒྲུབ་ཡག་ཅིག་བྱེད་བསྡད་ཀྱི་ཡོད། ཨོ་ཁྱེད་རང་ཚོས་དེ་དེ་བཞིན་ཅིག་ཞོགས་ཀས་གཉིད་སད་པ་དང་ཅིག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲ་སྒོམ་ཨེ་ནི་ཅིག་བསྟེན་ཨེ་ནི་ག་ཚོད་ད། དགེ་ཚུལ་མ་བྱས་དེ་འདྲ་ཡིན་པའི་ངོས་ནས་ད་ལྟ་མིའི་བསྟན་པའི་ཞབས་འདེགས་སྒྲུབ་ཀྱི་ཡོད་བསམ་པ་བྱེད་ཀྱི་ཡིན་ན་དཔེ་ཡག་པོ་ཡོང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ཨ་རིའི་སྲིད་འཛིན་གྱི་ལས་ཁུར་དམ་འབུལ་ཞུས་པར་འཚམས་འདྲི་དང་། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་མར་ཁོ་རུ་པིའོ་མཆོག་ཨ་རིའི་ཕྱི་སྲིད་དྲུང་ཆེར་བསྐོ་གཞག་བྱུང་བར་འཚམས་འདྲི་ཞུས་འདུག། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ཨ་རིའི་རྒྱལ་ཁབ་འདི་བཞིན་རྒྱལ་སྤྱིའི་སྟེང་རང་དབང་དང་མང་གཙོའི་ཡོ་ལང་ལྟ་བུར་མུ་མཐུད་གནས་པ་དང་། ཨ་རིའི་གཞུང་འཛིན་རིམ་པས་བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་བར་ངོས་འཛིན་གྱིས་ཨ་རི་དང་བོད་དབར་གྱི་མཛའ་འབྲེལ་ཡུན་གནས་ཐུབ་པའི་ཐུགས་རེ་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་མང་གཉིས་ནས་བོད་མིར་རྒྱབ་སྐྱོར་གཡོ་མེད་གནང་བ་འདི་ཡིས་བོད་མི་རྣམས་ལ་རེ་བ་ཆེན་པོ་བྱིན་ཡོད་པར་བཀའ་དྲིན་ཆེ་ཞུས་པ་མ་ཟད། སྲིད་འཛིན་ཊམ་མཆོག་གིས་དེ་སྔ་སྲིད་འཛིན་ལས་ཡུན་རིང་ཕྱི་ལོ་2020་ལོའི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་ཀྱིས་བོད་དང་བོད་མིར་རྒྱབ་སྐྱོར་གྱི་ནུས་པ་ཆེ་རུ་བཏང་བར་ཐུགས་རྗེ་ལེགས་འབུལ་ཡང་ཞུས་འདུག། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་མར་ཁོ་རུ་པིའོ་མཆོག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེར་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་ཡང་ཞུས་ཡོད་པ་རེད། འཚམས་འདྲིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་དུ་བསྐོ་གཞག་བྱུང་བའི་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རུ་པིའོ་མཆོག་དེ་སྔ་ཨ་རིའི་གྲོས་ཚོགས་འཐུས་མི་ཡི་ལས་ཡུན་སྐབས་བོད་དོན་འཐབ་རྩོད་ལ་གཞོགས་འདེགས་གནང་མཁན་ཞིག་དང་། བོད་རྒྱའི་དཀའ་རྙོག་སྐོར་ལ་མཁྱེན་རྒྱ་ཆེན་པོ་ཡོད་མཁན་ཞིག་ཡིན་སྐོར་གསུངས་ཤིང་། ཕྱི་སྲིད་དྲུང་ཆེ་ཡི་ལས་ཡུན་རིང་ཨ་རིའི་སྲིད་གཞུང་ནས་བོད་དོན་རྒྱབ་སྐྱོར་གྱི་ནུས་པ་མཐོར་འདེགས་གཏོང་བའི་ཡིད་ཆེས་ཡོད་པ་གསུངས་འདུག། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་རང་དབང་འཐབ་རྩོད་དེ་ཨ་རིའི་སྲིད་གཞུང་གི་གལ་གནད་ངོས་འཛིན་གནང་བའི་ཐོག་ནས། ཨ་རི་དང་བོད་དབར་གྱི་མཛའ་འབྲེལ་གོང་འཕེལ་དང་བོད་མིའི་གཞི་རྩའི་ཐོབ་ཐང་སྲུང་སྐྱོབ་སླད་ཨ་རིའི་གཞུང་འཛིན་གསར་པའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ་རྣམ་གཉིས་དང་ལྷན་དུ་མཉམ་ལས་གནང་རྒྱུའི་འདུན་པ་ཤུགས་ཆེ་ཡོད་སྐོར་གསུངས་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་རེ་གནང་རྒྱུའི་མཛད་འཆར་ཡོད་པ་བཞིན། ཁ་སང་ཕྱི་ཚེས་22་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་དི་མ་པུར་ནས་དབུ་འཛུགས་ཀྱིས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་རེས་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཤར་ནཱ་ག་ལེནྜ་མངའ་སྡེའི་དི་མ་པུར་དུ་ཕེབས་འབྱོར་སྐབས། ས་གནས་བོད་མི་མང་ཚོགས་ནས་ཕེབས་བསུ་ཞུས་ཤིང་། ཉིན་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དི་མ་པུར་དུ་གནས་སྡོད་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། ས་གནས་མང་ཚོགས་ལ་གསུང་བཤད་གནང་བའི་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་བོད་རྒྱའི་དཀའ་རྙོག་སེལ་རྒྱུར་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་ཤིང་། ད་ལྟའི་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན། གཞིས་བཞུགས་བོད་མི་རྣམས་རྒྱ་ནག་གཞུང་གི་དྲག་པོའི་ཁྲིམས་གཞིའི་འོག་མུ་མཐུད་གནས་བཞིན་ཡོད་པར། བོད་མིའི་སྒྲིག་འཛུགས་ངོས་ནས་རྒྱལ་སྤྱིའི་སྟེང་བོད་ནང་གི་ཛ་དྲག་གནས་སྟངས་གསལ་སྟོན་དང་བོད་དོན་འཐབ་རྩོད་ཐད་ལ་ཞུ་སྐུལ་ལྷད་མེད་གནང་བཞིན་པའི་ཁྲོད། ཉེ་ལམ་ཨ་རིའི་སྲིད་གཞུང་ནས་བོད་རྒྱའི་རྩོད་རྙོག་སེལ་བའི་ཁྲིམས་ཡིག་གཏན་འབེབས་ཐུབ་པ་བཞིན་བློ་མཐུན་རྒྱལ་ཁབ་གཞན་ཁག་ཏུའང་སྙོབ་ཐབས་གནང་རྒྱུ་ཡིན་པ་གསུངས་འདུག། གཅིག་ང་ཚོའི་ལས་ཀ་བྱེད་པའི་སྐབས་ལ་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདྲ་བོ་ཕྱིན་པ་ཡིན་ནའི་བོད་མི་མང་སྒྲིག་འཛུགས་གཏན་ལ་ཕབ་བཞག་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གྲོས་འགོ་བཏོན་ནས་ད་ལྟ་ཡིན་པ་ཡིན་ནའི་ང་ཚོ་དབུ་མའི་ལམ་ལ་སྐྱོན་གང་ཡང་མཐོང་གི་ཡོད་མ་རེད། རྒྱ་ནག་འགོ་ཁྲིད་ཚོ་གིས་ཅིག་བོད་པའི་དཀའ་རྙོག་སེལ་ལ་ཡ་ཆོད་སེམས་དེ་ད་འདི་ཡོད་པ་ཡིན་ན་སེལ་ཆོག་ཆོག་བཟོ་འདྲ་ཞིག་རེད། དེ་ཡིན་དུས་ད་ད་ལྟའི་གནས་སྐབས་འདི་ལ་རྒྱ་ནག་འགོ་ཁྲིད་ཚོས་ཀྱིས་བོད་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་ད་མི་རིགས་ཁོ་རང་ངོ་བོ་རྩ་བ་བཏང་ཡ་སྐད་ཡིག་ནས་བྱས་བྱས་ཨ་ནི་ད་ང་ཚོ་ལ་ངོམ་ཡ་ཡོད་ན་མེད་ན་དེ་ག་ནང་ཆོས་དེ་རེད། ད་ཡོད་པ་དེ་ག་དེ་ལ། རྒྱ་ནག་གིས་འཛམ་བུ་གླིང་འགྲེལ་བཤད་རྒྱག་ཡ་དེ་བོད་དེ་སྤྱི་ཚོགས་རིང་ལུགས་ལྷ་ཡུལ་རེད་ཟེར་ལབ་བསྡད་ཀྱི་འདུག་བ། བོད་ཀྱི་ལྷ་ཡུལ་ནང་ལོགས་ལ་མི་སོ་སོ་སོ་མེ་ར་བཏང་མ་རེད་བ། དེ་འདྲ་ཡིན་གྱི་ནས་ད་ག་ད་རྩོད་པ་རྒྱབ་བྱས་ཕར་ཚུར་བཤད་ནས་འགྲོ་བསྡད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཆབ་སྲིད་སྒང་ལ་ཡང་ག་ཚོད་ཐུབ་ཐུབ་ཅིག་ད་ང་ཚོ་སྙོབ་ཐུབ་ཡ་དང་ད་དུང་ཡིན་ནའི་ལུང་པ་མང་པོ་ཞིག་ནང་འགྲོ་དགོས་ཀྱི་ཡོད་རེད་བ། ཅིག་ག་ཚོད་ཐུབ་ཐུབ་ཅིག་གི་ང་ཚོས་སྙོབ་ཐུབ་ཡ་གི་འབད་བརྩོན་འདྲ་བོ་དེ་ཞུ་བསྡད་ཀྱི་ཡོད། ང་ཚོ་ཕར་ཚུར་སྐོར་སྐྱོད་ཕྱིན་པའི་སྐབས་ལ་རེད། ཨ་ནི་བཀའ་བློན་རྣམ་པ་ཚོ་ཕེབས་དུས་རེད། སྤྱི་འཐུས་རྣམ་པ་ཚོ་ཕེབས་དུས་རེད། ད་ནང་བཞིན་ཕྱིན་ད་དུས་རྒྱུན་དུ་ནས་མཇུག་སྐྱོང་བྱེད་ཡ་ཚོ་དོན་གཅོད་རྣམ་པ་ཚོ་གནང་དགོས་ཀྱི་ཡོད་རེད་པ། ད་འདི་ལ་ཡ་ཧུར་ཐག་པ་ཐག་འདྲ་བོ་ཅིག་ད་ལྟ་བར་དུ་ཞུས་བསྡད་པ་རེད། ཨ་ནི་ཞུས་པ་ལ་བརྟེན་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ཕྱིན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མའི་གྲོགས་འཕྲིན་ལས་ཡོད་ན་གྲུབ་འབྲས་ཕྲན་བུ་ཕྲན་བུ་འདྲ་བོ་ཞིག་ཐོན་གྱི་འདུག། ཡིན་ནའི་འདི་ད་ལྟ་ང་ཚོ་སླེབས་ས་ག་སླེབས་ཡོད་མ་རེད་ད། རེད་བ། ད་ལྟ་ཡིན་ནའི་མུ་མཐུད་ནས་ཁ་སང་ཨ་མི་རི་ཀ་གི་ཁྲིམས་ཡིག་བཞག་བཞག་པའི་འདིའི་ཐོག་ནས་ད་ང་ཚོ་ལག་ཆ་ཐེབས་པ་ཅིག་རག་པ་རེད་ཟེར་ནས་ངས་ལབ་ཀྱི་ཡོད། ལག་ཆ་ཐེབས་པ་ཅིག་རག་པ་རེད། ད་ད་དུང་དཀའ་ལས་མང་ང་རྒྱབ་དགོས་ཀྱི་ཡོད་རེད། ད་ཨ་མི་རི་ཀའི་གི་ལངས་ཕྱོགས་དེ་དང་མཐུན་པ་ཨ་ནི་དམངས་གཙོའི་གི་རང་དབང་ལུང་པ་ག་ཚོད་ཞིག་ལ་ང་ཚོས་སྙོབ་ཐུབ་ས་རེད། དེ་ནང་བཞིན་གྱི་རྒྱབ་སྐྱོར་ཡོང་ཐུབ་ས་རེད། གསུང་བཤད་ལས་རིམ་འདིའི་ཐོག་ལ་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་དབང་ཆེན་མགོན་པོ་ལགས་དང་ཤེལ་ལོང་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་སོགས་ལྷན་ཞུགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ནས་མུ་མཐུད་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དང་ནུབ་བེང་གཱལ་མངའ་སྡེའི་ཁྱབ་ཁོངས་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་མཛད་འཆར་ཡོད་པ་རེད། ཐེངས་འདིར་ནཱ་ག་ལེནྜ་དུ་འཚམས་གཟིགས་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་ལ་ནཱ་ག་ལེནྜ་མངའ་གཞུང་ནས་མངའ་སྡེ་ཡི་སྐུ་མགྲོན་ངོ་བོར་སྣེ་ལེན་ཞུས་ཡོད་པ་རེད། རྒྱ་གར་བྱང་ཤར་ཁུལ་དུ་འཚམས་གཟིགས་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་ནང་སྲིད་ལས་ཁུངས་ཀྱི་དྲུང་གཞོན་བསོད་ནམས་སྟོབས་རྒྱལ་ལགས་དང་དྲུང་ལས་ཨུ་མ་འཕྲིན་ལས་ལགས་ལྷན་བཅར་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་སློབ་གཉེར་བསྟི་གནས་ཁང་གི་སློབ་གནས་རིམ་པའི་བསླབ་གཞི་དང་མཚན་གནས། བྱུང་རིམ་དང་དགོས་དམིགས། གོ་སྐབས་དང་འགན་འཁྲི་ཁག་གསལ་སྟོན་དང་གཏན་འབེབས་ཇི་བྱུང་བཞིན། བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་གཙོས་པའི་ལས་བྱེད་ཁག་ཅིག་ས་གནས་ཆ་བགོས་ཀྱིས་བོད་མིའི་སློབ་གྲྭ་ཁག་ཏུ་ཡོད་པའི་རང་རེའི་ན་གཞོན་རྣམས་ལ་ངོ་སྤྲོད་དང་གོ་རྟོགས་སྤེལ་གནང་འདུག། དེ་ཡང་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་སློབ་ཁྲིད་འགན་འཛིན་བསྟན་འཛིན་ཕུན་ཚོགས་ལགས་དང་། རིག་གནས་དགེ་རྒན་དང་སྒྱུ་རྩལ་ཉམས་ཞིབ་པ་བསོད་ནམས་ཚེ་བརྟན་ལགས། ཟློས་དགེ་བསྟན་འཛིན་བྱང་ཆུབ་ལགས་དང་ཟློས་དགེ་སྐལ་བཟང་སྒྲོལ་མ་ལགས་བཅས་ནས་ཕྱི་ལོ་2024་ལོའི་ཟླ་བ་11་པའི་ཚེས་20་ནས་27་བར་རྒྱ་གར་བྱང་ཕྱོགས་ཁུལ་གྱི་བོད་མིའི་སློབ་གྲྭ་ཁག་ཏུ་ཆེད་ཕེབས་ཀྱིས་སློབ་མ་རྣམས་ལ་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་གྱི་བསླབ་གཞི་དང་མཚན་གནས་དགོས་དམིགས་སྐོར་ལ་གོ་རྟོགས་སྤེལ་གནང་འདུག། ཡང་ཕྱོགས་མཚུངས་ཟླ་བ་འདིའི་ཚེས་9་ནས་17་བར་བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་ཏུ་ཆེད་ཕེབས་ཀྱིས་ལྷོ་ཁུལ་སློབ་གྲྭ་ཁག་དང་གཞིས་ཆགས་ཁག་གི་ལས་སྣེ་རྣམས་ལ་གོ་རྟོགས་སྤེལ་གནང་འདུག། རྒྱ་གར་ལྷོ་ཕྱོགས་སུ་གོ་རྟོགས་ལས་རིམ་དང་བསྟུན་བྱས་བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་བོད་ཀྱི་ལྷ་མོའི་སྒྱུ་རྩལ་ཐོག་ལ་སྐུ་ཚེ་ཧྲིལ་པོར་ཞབས་འདེགས་ཞུ་མཁན་སྦེལ་ཀོབ་ཏུ་བཅའ་བཞུགས་ཀུན་བདེ་གླིང་ཐུབ་བསྟན་ལགས་དང་འཕྲིན་ལས་མགོན་པོ་ལགས་རྣམ་གཉིས་དང་མཇལ་འཕྲད་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།